ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངེད་ཀྱི་ཡུ་ཊུབ་བརྒྱུད་ལམ་ལ་ཕེབས་པ་ར། དེ་རིང་ངའི་བརྙན་ཐུང་འདི་ག་རེ་བཟོ་ཡ་ལབ་ན། རང་ཉིད་ཀྱི་ལོ་རྒྱུས་མདོར་བསྡུས་བྲིས་རྩིས་ཀྱི་ལམ་ནས་ལྷན་རྒྱས་ཚང་མ་ལ་ངོ་སྤྲོད་ཞུ་ཡ་ཡིན་ར། ང་དྲི་བ་18་ཡོད། དྲི་བ་18་འདི་དྲི་བ་བླུག་གི་བླུག་གི་ལན་རྒྱག་གི་བྱེད་ཀྱི་ཡིན་ར། དྲི་བ་དང་པོ་དེ་ག་ལབ་ན། ཁྱེད་རང་གི་མིང་ལ་ཅི་ཟེར་རམ། ངའི་མིང་ལ་བསོད་ནམས་མཚོ་མོ་ལབ་ཡོད། དྲི་བ་གཉིས་པ། ཁྱེད་རང་ལོ་ག་ཚོད་ཡིན། ང་ལོ་27་ཡིན། སྤྱི་ཟླ་3་པ་ནང་ལོ་28་ཆགས་ལ་ཉེ་བ་རེད། དྲི་བ་གསུམ་པ་དེ་ག་རེ་ལབ་ན། ད་ལྟ་ས་གནས་གང་དུ་ཡོད། ད་ལྟ་ང་རྡ་རམ་ས་ལ་ལ་ཡོད། དྲི་བ་བཞི་པ། ཁྱེད་རང་དང་ཁྱེད་ཀྱི་ཕ་མེས་ཀྱི་ཕ་ཡུལ་ག་རེ་ཡིན་ཟེར་ན། ང་བཙན་བྱོལ་ལ་སྐྱེས་ར། ང་ལ་དྭགས་ལ་བྱང་སུམ་མདོ་ལ་སྐྱེས་ར། ངའི་པཱ་ལགས་སྒེར་རྩེ་དང་། སྒེར་རྩེ་རེད་དང་གཅིག་དེ་དྲན་པ་བརྗེད་ཤག་ངའི་ཨ་མ་ལགས་གུ་ལུ་བ་རེད་ར། དྲི་བ་ལྔ་པ་དེ་ར། ཁྱེད་རང་གི་ལས་གནས་ག་རེ་ཡིན་ཟེར་ར། ལས་གནས་ག་རེ། ཁྱེད་རང་ད་ལྟ་ལས་ཀ་བྱེད་ཀྱི་ཡོད་ལབ་ར། ང་ཡི་ལས་ཀ་ད་ལྟ་བོད་དྲུང་བྱེད་ཀྱི་ཡོད། ཁྱེད་རང་། དྲི་བ་དྲུག་པ་དེ་ག་ལབ་ན། ཁྱེད་རང་སློབ་སྦྱོང་གི་བརྒྱུད་རིམ་ག་རེ་ཡིན་ཟེར་ར། ང་ཡི་སློབ་སྦྱོང་བརྒྱུད་རིམ་ལབ་ན་ཁྱེད་རང་སློབ་གྲྭ་ག་ག་ལ་འགྲོ་ནས་སློབ་སྦྱོང་བྱས་ཡིན་ལབ་འདི་ལབ་ར། ང་ཆུང་ཆུང་ནས་ར། ཆུང་ཆུང་ནས་འཛིན་གྲྭ་3་པ་བར་དུ་ང་རང་སྐྱེས་ཡུལ་ལ་བྱང་སུམ་མདོ་ལ་ཡིན། འདི་རྗེས་ལ་ལ་བྱང་ཧེ་ལེ་འཛིན་གྲྭ་4་པ་5་པ། དེའི་རྗེས་སུ་འཛིན་གྲྭ་6་པ་ནས་10་པ་བར་དུ་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད། འཛིན་གྲྭ་11་12་འདི་རྡ་སྟེང་བོད་ཁྱིམ་ལ་ཚོང་རིག་སྡེ་ཚན་ནང་ལོགས་ལ་སློབ་སྦྱོང་བྱས་ཡིན། མཐོ་སློབ་འདི་ནོར་གླིང་བོད་ཀྱི་རིག་གཞུང་ལྟེ་གནས་ཁང་ལ་མཐོ་སློབ་ཐོན་པ་ཅིག་རེད་ར། ངའི་སློབ་སྦྱོང་བརྒྱུད་རིམ་རུ་མདོར་བསྡུས་འདྲ་ཅིག་འདི་རེད་ར། ད་དྲི་བ་བདུན་པ་དེ་ག་ལབ་ན། ཁྱེད་རང་གི་བོད་ཟས་དགའ་ཤོས་ལ་ད་ང་བོད་ཟས་དགའ་ཤོས་མོག་མོག་དང་རྩམ་པ་ཟ་ཡ་དགའ་བོ་ཡོད་བྱས། རྩམ་པ་ཟ་ཡ་ར། དྲི་བ་བརྒྱད་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ཁྱེད་རང་གི་དམིགས་ཡུལ་ག་རེ་ཡིན་ཟེར་ར། ང་ཆུང་ཆུང་སྐབས་ལ་དམིགས་ཡུལ་ག་རེ་ལབ་ན། ང་རང་བོད་ཡིག་ཅིག་སྦྱངས་ནས་ཨ་ནི་བོད་ག་རེ་སྦྱངས་ནས་ཨ་ནི་རིག་གནས་མཐོ་སློབ་དང་སོ་སོ་གི་མཐོ་སློབ་ཀྱི་སློབ་ཚན་ག་རེ་ལ་ཐོན་ཡིན་པའི་ར། འདི་དང་འབྲེལ་བ་ཡོད་རྒྱུ་གི་ལས་ཀ་ཅིག་བྱེད་དགོས་བསམ་དམིགས་ཡུལ་ཅིག་ཡོད་ར། ད་འོ་དེ་ང་བོད་ཡིག་ལ་ཐོན་རེད། ང་ད་ལྟ་བོད་དྲུང་བྱེད་དགོས། ད་འདི་གྲུབ་ཚར། ད་ད་ལྟ་གི་དམིགས་ཡུལ་འདི་ག་རེ་ལབ་ན། ད་ང་རང་དམིགས་ཡུལ་ད་ལྟ། ད་ལྟའི་སེམས་ནང་ལ་ང་དམིགས་ཡུལ་འཁྱེར་བསྡད་རྒྱུ་ཅིག་རེད། དེ་ག་རེ། ང་བོད་སྐད་གཙང་མ་གི་སྒང་ལ་ཤུགས་རྒྱག་ཡ་དེ་ངེད་ཀྱི་དམིགས་ཡུལ་གཙོ་བོ་རེད་བྱས། དེ་ནས་10་པ་དེ་ག་ལབ་ན། བོད་ཀྱི་གཞས་མ་དང་གཞས་པ་དགའ་ཤོས་སུ་ཡིན་ནམ་ཟེར། བོད་ཀྱི་གཞས་པ་དང་གཞས་མ་དགའ་ཤོས། ད་བོད་པ་ལ་དོའང་ད་དུང་བཙན་བྱོལ་ནང་ལ་བོད་པ་ཡོད་རེད། བོད་ནང་ལ་ཡང་བོད་པ་ཡོད་ར། ད་བཙན་བྱོལ་ནང་ལ་ང་ཚོ་གཞས་པ་དགའ་ཤོས་བུ་མོ་དང་བུ་ལ་ར། བུ་དགའ་ཤོས་འདི་ཡེ་དབང་གྲགས་རྡོ་རྗེ་ཡིན། ཨ་ནི་བུ་མོ་པ་སངས་ལྷ་མོ་དང་ཀུན་གསལ། བོད་ཀྱི་ནང་ལོགས་ནས་གཞས་པ་དགའ་ཤོས་ཤེར་བསྟན་བྱས། གཞས་མ་དགའ་ཤོས་ཚེ་རིང་ལྷ་མོ་ལགས་ཡིན། དེ་ནས་དྲི་བ་དེ་ག་ལབ་ན། བོད་གཞས་དགའ་ཤོས་ག་རེ་ཡིན། དེ་ཚིག་ཁ་ཤས་ཅིག་བཏང་ལབ་ནས་དྲིས་ཤག་ར། ད་ང་བོད་གཞས་དགའ་ཤོས་ད་འདི་རེད། ད་ཚེ་རིང་ལྷ་མོ་གིས་བཏང་གནང་བའི་ད་གཞས་འདི་ར། ག་ལབ་རེད། བོད་མིའི་བླ་སྲོག་ལབ་ཞོར་ར་དེ། བོད་མིའི་བླ་སྲོག་ལབ་དེ་ང་ཆུང་ཆུང་ནས་བཏང་གི་ཡོད། ང་འཛིན་གྲྭ་11་12་ལ་བཏང་གི་ཡོད་ར། ཨ་ནི་ད་ལྟ་ཡིན་ན་ཡང་ང་འདི་གཞས་འདི་ཡོད་དྲན་པ་ཁྱོན་ནས་བརྗེད་ཀྱི་མི་འདུག་ར། འོ་དེ་ང་གཞས་དགའ་ཤོས་འོ་དེ། གཞས་བཏང་ལ་ར། ད་གཞས་ཅིག་བཏང་ཤོག་ར། ངའི་ཚེ་སྲོག་གངས་རི་དཀར་པོ་ཡིན། ངའི་ཟུངས་ཁྲག་གངས་ཆུ་དྭངས་མོ་ཡིན། ངའི་མིང་ལ་གངས་ཅན་འོ་བ་ཟེར། ང་འོ་བའི་འོ་ཡི་འོ་སྐད་ཆུང་། དྲན་པ་མ་བརྗེད་མ་གཏོགས་འོ་སྐད་སྦྱང་དགོས་ད། ད་རང་བྱེད་ད་མང་པོ་བཏང་ན་ཡང་དུས་ཚོད་འཕྲོ་བརླག་འདྲ་ད་རིང་། དེ་ནས་ཡང་དྲི་བ་འདི་རྗེས་ཀྱི་དྲི་བ་དེ་ག་རེ་རེད་འདུག་ལབ་ན། བོད་པའི་སེམས་ཅན་དགའ་ཤོས། བོད་པའི་སེམས་ཅན་དགའ་ཤོས་ང་ལུག་ཕྲུག་འདྲ་དཔེ་དགའ་བོ་ཡོད། བོད་པའི་གི་དུས་ཆེན་ག་རེ་ལ་དགའ་བོ་ཡོད་ལབ་ས། ང་དུས་ཆེན་ད་དུས་ཆེན་ད་ང་ཚོའི་གི་རྩ་ཆེན་པོ་མང་པོ་ཅིག་ཡོད་ར། བོད་ཀྱི་ལོ་གསར་ནི་དེ་དང་འདྲ་བའི་གི་ད་ལོ་མང་པོ་ཅིག་ཡོད་ར། ང་ཚོ་ང་དུས་ཆེན་རྩ་ཆེ་ཤོས་དེ་ར་དང་དགའ་ཤོས་དེ་འཁྲུངས་སྐར་དང་ལོ་གསར་རེད། ཨ་ནི་འདི་རྗེས་ཀྱི་དྲི་བ་དེ་ག་རེ་རེད་འདུག་ལབ་ན། ཁྱེད་རང་དུས་ཚོད་སྟོང་པ་ལ་ག་རེ་བྱེད་ཀྱི་ཡོད་ས་ར། ང་དུས་ཚོད་སྟོང་པ་ལ་ར་ཡ། ང་རང་གིས་ད་རེའུ་མིག་འདྲ་བཟོས་ཡོད་ར། ང་དུས་ཚོད་སྟོང་པ་ལ་ར་དེབ་ཀློག་ཡོད། གཞས་འཁྲབ་ཀྱི་ཡོད། གཞས་བཏང་གི་ཡོད། ཨ་ནི་ད་ནམ་རྒྱུན་དུ་ང་ཚོ་ལས་ཀ་བྱས་ཏེ་བྱེད་ཀྱི་ར། དམིགས་བསལ་ང་དེབ་ཀློག་ཨ་ནི་དེབ་ཀློག་ཡོད། མང་ཆེ་དེབ་ཀློག་ཡོད། ཨ་ནི་གཞས་འཁྲབ་ཀྱི་ཡོད། གཞས་བཏང་གི་ཡོད། ཨ་ནི་མཚམས་མཚམས་ད་སོ་སོ་དེབ་ཀློག་སྙིང་མ་བྲོ། གཞས་འཁྲབ་སྙིང་མ་བྲོ་འདི་འདྲ་བྱེད་ར། ཨ་ནི་ང་གློག་བརྙན་འདི་འདྲ་ལྟ་ཡི་ཡོད་ཨ། འོ་འདིར། འོ་འདི་འདྲ་རེད་ཤག་དེ་ནས་དྲི་བ་འདི་རྗེས་ཀྱི་དྲི་བ་འདི་ག་རེ་རེད་འདུག་ན། ཁྱེད་རང་དེབ་ཀློག་ཡ་ལ་དགའ་བོ་ཡོད་པས་ལབ་ས་ར། ང་ཆུང་ཆུང་སྐབས་དེབ་ཀློག་ཡ་དགའ་བོ་ཅང་མེད་ར། ནི་ང་མཐོ་སློབ་ལ་སླེབས་དུས་སྐབས་སུ་ལ་ནི་སོ་སོ་གི་ད་ཅིག་གི་ང་མཐོ་སློབ་སླེབས་དུས་ལོ་19 20འགྲོ་ར། དེ་ཚོ་སུ་བསམ་བློ་དེ་འགྱུར་བ་ཐེབས་ད་ར། བསམ་བློ་འགྱུར་བ་ཐེབས། ཨ་ནི་སོ་སོ་སློབ་སྦྱོང་སྦྱང་ཡ་གི་འདུན་པ་འགྲོ་ཤུགས་ཆེན་པོ་སླེབས་འདུག་ར། སོ་སོ་བསམ་བློ་ཅིག་མཐོང་འདུག་ཆུང་ཆུང་སྐབས་ལ་ད་སྐྱིད་པོ་བཏང་ཡ་འགྲོ་ད་ཨེ་འདྲ་མ་ཞིག་དྲན་མི་ད། གད་མོ་ཤོར་གཞས་བཏང་། ཨ་ནི་ཡིག་ཚད་རིང་གང་དེ་ཤི་མ་ཤི་སྦྱང་ཤི་མ་ཡ་མེད་ར། མཐོ་སློབ་ལ་སླེབས་དུས་ག་ལ་ཨ་ནི་སོ་སོ་སོ་ཆེན་པོ་འགྲོ་བྱས་སོ་སོ་གི་ད་རང་འགན་རང་འཁུར་ལབ་ར། སོ་སོ་གི་འགན་ཅིག་འཁྱེར་བྱས་བྱས་ནས་ད་སློབ་སྦྱོང་བྱེད་དགོས་ར། འོ་དེ་དུས་ང་དེབ་ཀློག་ཡ་གོམས་གཤིས་དཔེ་ཡག་པོ་ཆགས་སོང་། ད་ལྟ་ཡིན་ན་ཡང་ང་དེབ་ཀློག་ཡ་ལ་དགའ་བོ་ཡོད། མང་ཆེ་བོད་ཡིག་དེབ་ཀློག་ཡོད། ཨིན་ཇི་དེ་ཙམ་ཀློག་མེད། ད་འདི་རྗེས་ལ་དྲི་བ་འདི་ག་རེ་རེད་འདུག་ལབ་ན་ར། ཁྱེད་རང་གིས་ཡུ་ཊུབ་བརྒྱུད་ལམ་འདི་བཟོ་དགོས་པའི་གི་རྒྱུ་མཚན་ག་རེ་ཡིན་ས། ང་ཡུ་ཊུབ་བརྒྱུད་ལམ་འདི་ད་ངེད་ཀྱི་ཡུ་ཊུབ་བརྒྱུད་ལམ་ལ་སྤྱིར་བཏང་ཡོད་ང་འདི་ཞིག་ངེད་ཀྱི་བོད་པའི་སྒང་ལ་བྲིས་བཞག་འོ་བསམ་ས་ར། བོད་པའི་བུ་མོ་ལབ་ནས་བྲིས་འོ་བསམ་ས། བོད་པའི་བུ་མོ་བསོད་ནམས་ལབ་ནས་བྲིས་འོ་བསམ་ས་ར། ཨ་ནི་ང་ཚོའི་རོགས་པ་ཁ་ཤས་ཀྱིས་ལབ་ས་ད་ཁྱེད་རང་གི་བོད་ཡིག་སྒང་ལ་བྲིས་ནས་བཞག་འོ་ཡིན་ན་ཨ་ནི་ག་ལབ་རེད། མི་ལྟ་མཁན་ཞེ་དྲག་རག་གི་མ་རེད་འགྲོ་ཞིག་ལབ་ས་ར། ཡང་ཨ་ནི་ཁོང་ཚོ་གི་འཚོལ་དུས་ཡང་དེ་དཀའ་ལས་ཡོད་རེད་ས། དེ་ཡིན་དུས་ར་ང་གི་ད་དེ་དགོངས་པ་མ་བཙུགས་ངས་ཨིན་ཇི་སྒང་ལ་བཞག་ཡོད། ཨ་ནི་ཡ། ཀྲིབ་གལ་བསོད་ནམས་ལབ་བཞག་ཡོད། ལྷན་རྒྱས་ཀྱིས་ར་ངེད་ཀྱི་བརྙན་ཐུང་དང་ངའི་བརྙན་ཐུང་འདི་ལ་ར་སོ་སོའི་གི་རྣ་བ་དང་ཡིད་ཚིམ་པ་ཡིན་ན་ར། ཡིད་ཚིམ་པ་ཡིན་ན་དགའ་རྟགས་གནང་ཡ་མཆན་སྐྱོན་ཡ་ཁྱབ་སྤེལ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད་ར། འདི་མཉམ་དུ་ཞུས་བཞག་ཡིན་འདི་ར། ང་ཡུ་ཊུབ་བརྒྱུད་ལམ་འདི་བཟོས་འོ་ད་ང་ཡུ་ཊུབ་བརྒྱུད་ལམ་འདི་ར། བཟོ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་འདས་པའི་གི་བརྙན་ཐུང་ནང་ལོགས་ལ་ད་ང་རང་མང་པོ་དཔེ་ལྟ་ཡིན་ར། མ་བཟོས་སྔོན་ལ་ང་བསམ་བློ་དཔེ་མང་པོ་བཏང་ཡིན། ང་ཟླ་བ་གཅིག་དང་ཕྱེད་ཀ་ལ་བསམ་བློ་བཏང་ནས་བསྡད་ཡིན་ར། དེ་བཟོ་དགོས་ཡོད་ན་མེད་ན་ག་ཆེ་བོ་ན་བསམ་ཡས་ཅོ་བསམ་བློ་བཏང་ནས་བསྡད་ར། ད་ང་མཐའ་མ་དེ་ལ་ག་རེ་དྲན་སོང་ལབ་ན། ཨ་ནི་བརྙན་ཐུང་བཟོས་པའི་གི་བརྒྱུད་རིམ་ནང་ལོགས་ལ་ར་བོད་སྐད་གཙང་མ་རྒྱབ་མཁན་དེ་ར་དཔེ་ཉུང་ཉུང་རེད་ཤག་དེ་ཡིན་དུས་ར་ང་ཚོ་བོད་པ་མི་གཅིག་ལ་ཕན་ཐོགས་ན་ཡང་ང་རང་སེམས་པ་དཔེ་མི་སྲིད་དགའ་ས་རེད་ར། ཡིན་ར་གཅིག་ལ་ཕན་ཐོགས་ན་ར། མི་གཅིག་གིས་ལྟ་ནས་ར་མི་གཅིག་གིས་བོད་སྐད་གཙང་མ་ཅིག་ག་རེ་རྒྱབ་ཡ་འདི་ཤེས་པ་ཡིན་ན་ར་འགྲིག་གི་འདུག་བསམ་བྱས་ནས་ར། ད་བོད་པའི་བོད་སྐད་གཙང་མ་གི་ཐོག་ནས་ཨ་ནི་ཡང་བརྙན་ཐུང་འདི་བཟོས་ཡིན། ཡང་རྒྱུ་མཚན་འོ་འདི་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་ར་ནི་ང་ཚོ་གི་ག་ལབ་ར་ད་འཚར་ལོངས་བྱེད་ས་ལབ་རེད། འཚར་ལོངས་བྱེད་ས་དང་སློབ་སྦྱོང་བྱེད་ས་གི་བརྒྱུད་རིམ་འགྲོ་དང་དེ་འདྲས་ཀྱི་རྐྱེན་པས་ཀྱི་ད་ས་ཆ་གི་གནས་བབ་ལ་རྐྱེན་པས་ཀྱི་སྐད་ཆ་ལོགས་ཀ་ལོགས་ཀ་ལོགས་ཀ་མང་པོ་ཡོད་དུས་ག་ང་ཚོ་བོད་པའི་སྐད་ཆ་འདི་ད་ག་ལབ་རེད། རྒྱབ་ས་དེ་ཉུང་དྲགས་ནས་དྲན་པ་བརྗེད་དེ་ངས་མང་པོ་ཡོད་ར། ད་བོད་སྐད་གཙང་མ་རྒྱག་ཡ་དེ་དཔེ་དཀའ་ལས་ཡོད་ར། དེ་ཡིན་དུས་ར་བོད་སྐད་གཙང་མ་གི་ལམ་ནས་གཅིག་བཟོས་ན་ང་ཚོ་བོད་པའི་གི་གཞོན་སྐྱེས་རེད། བོད་པའི་གི་མི་རིགས་ཚང་མ་ལ་ཕན་ཐོགས་རེད་བསམ་བྱས་བྱས་ནས་ར་ང་ཡུ་ཊུབ་ཀྱི་ལམ་འདི་བཟོས་ཡིན། དེ་ནས་དྲི་བ་འདི་རྗེས་ཀྱི་དྲི་བ་དེ་ག་ལབ་ན་ཁྱེད་རང་གི་ཞན་ཆ་དང་ལེགས་པའི་ཆ་ག་རེ་ཡོད་ཟེར་ན། ང་ཞན་ཆ་ལབ་ན་ད་ང་རང་ལ་ད་ང་རང་གི་སྐྱོ་བ་དེ་ལབ་ར། ང་ལ་སྐྱོ་བ་དེ་ག་རེ་ཡོད། ང་ལ་ཡག་པའི་ཆ་ག་རེ་ཡོད་ལབ། ང་ཞན་ཆ་དེ་ག་རེ་རེད་འདུག་ལབ་ན་ར། ང་ལ་ཞན་ཆ་དེ་ག་རེ་ཆགས་ཡོད་ན་ང་རང་ལས་རྒན་པ་དང་ང་རང་ལས་ལོ་གཅིག་གཉིས་ གསུམ་ག་ཚོད་རྒན་པ་ཡིན་ན་ར་མིན་ཏེ་ང་ཁོང་ཚོ་ལ་ར་ཡ་ང་སོ་སོའི་གི་བསམ་ཚུལ་དང་ཨ་ནི་སོ་སོའི་གི་བསམ་བློ་ནང་དྲན་རྒྱུ་ཅིག་ར་ཁ་ནས་ལབ་འོར་ཐུབ་མི་འདུག་འོ་དེ་ངའི་གི་ཞན་ཆ་ཅིག་དེ་རེད་ཤག་ཨ་ནི་ཁོང་ཚོ་མཉམ་དུ་ལ་ཤི་བའི་འགྲོ་དང་ཁོང་ཚོ་མཉམ་དུ་ལ་དང་སྐད་ཆ་འགྲོ་བཤད་ཡང་མིན་ན་ཅིག་གི་ཁ་ལོ་རེད། སྤྲོ་སྐྱིད་འགྲོ་སྟངས་ཕྱིན་ན་ཡང་ང་ཡང་བདེ་བོ་ཅིག་མི་འདུག་ང་རང་ད་ལོ་ཚད་འགྲོ་འགྲོ་ཨ་ནི་ང་རང་ལས་ཆུང་བ་ཁོང་ཚོ་མཉམ་དུ་ལ་ད་ང་བསྟུན་ཡ་ཅིག་དགོས་ར། འོ་དེ་ང་རང་ག་རེ་ལས་སླ་འདུག་ར། ཨ་ནི་སོ་སོ་ཡིན་ན་ཡང་ཅིག་གི་ཡུལ་བཏང་ཡིན་བསམ་བསམ་འགྲོ་ཅི་འདུག་ད་ང་ཞན་ཆ་དེ་དེ་རེད་ཤག་ངས་ང་ལས་རྒན་པ་ལ་སྐད་ཆ་ཡ་ལབ་ཐུབ་མི་འདུག་སྐད་ཆ་ཅིག་དྲིས་ན་ར་ཅིག་ཞེད་ངེས་འགྲོ་འཚབ་ངེས་འགྲོ་ཞིག་ཨེ་འདྲ་འགྲོ་དེ་ངེད་ཀྱི་ཞན་ཆ་རེད་ཤག་ད་ང་ལེགས་པའི་ཆ་དེ་ག་རེ་རེད་ལབ་ན་ང་ལ་ཡང་ལེགས་པའི་ཆ་ལས་མང་པོ་དེ་ཡོད་མ་རེད། ད་ཡིན་ན་ཡང་ང་ནི་ངའི་ལེགས་པའི་ཆ་ལ་ང་དཀའ་ལས་རྒྱབ་ཀྱིན་འབད་བརྩོན་བྱེད་ཀྱི་ཡིན་བྱེད་ནི་ལབ་མཁན་ཅིག་རེད་ར། ང་དཀའ་ལས་ག་རེ་འཕྲད་ང་རང་གི་འདས་པའི་བརྒྱུད་རིམ་ནང་ལོགས་ལ་ང་དཀའ་ངལ་དཔེ་མང་པོ་འཕྲད་མྱོང་ཡོད། ཨ་ནི་དཀའ་ངལ་ཚང་མ་ལ་གདོང་ལེན་བྱེད་བྱེད་ནི་ད་ལྟ་ང་ཨེ་འདྲས་ཆགས་འདུག་གལ་སྲིད་གདོང་ལེན་མ་བྱས་པས་ན་ངེད་ཀྱི་ཆ་ང་དེ་འདྲས་ཆགས་ཡ་གི་རྒྱུ་རྐྱེན་སྐོར་ཡོད་མ་རེད་བསམ་གྱི་འདུག་ད་ང་རང་དཀའ་ངལ་འཕྲད་སྟངས་ལ་ལྟ་ན་ཡོད་འདི་འདུག་ང་རང་ཡང་དཀའ་ངལ་འཕྲད་ནས་ད་འདི་འདུག་དཀའ་ངལ་ཁ་ལག་ར་ངས་ང་ཡང་ལེགས་པའི་ཆ་དེ་ག་རེ་ལ་ང་བཟོད་སྒོམ་དང་བརྩོན་འགྲུས་དཀའ་ལས་རྒྱབ་མཁན་ཅིག་ཡིན་ར། དེ་ནས་ཡང་ད་དྲི་བ་མཐའ་མ་འདིར་ར། དྲི་བ་མཐའ་མ་འདི་ག་རེ་ཆགས་འདུག་ལབ་ན། གཞན་གྱི་གཤིས་སྤྱོད་ག་རེ་ལ་དགའ་གི་འདུག་ག་རེ་ལ་དགའ་གི་མི་འདུག་ལབ་ཡ་ཅོ་ར། འོ་དེ་རེད་ཤག་ར། གཞན་གྱི་གཤིས་སྤྱོད། མི་གཞན་པ་གི་གཤིས་ཀ་དང་སྤྱོད་པ་ཡོད་ར། མི་གཞན་པའི་གཤིས་ཀ་ལབ་དུས་ག་ལ་མི་ཁ་ཤས་རང་དོན་ཚ་བོ་དང་འོ་དེ་ང་དགའ་གི་མི་འདུག་ར། གཅིག་བྱས་ནས་མི་ལ་ཆ་ལས་ཚ་བོ་དང་མི་ལ་ཆ་ལས་ཚ་བོ་ཆ་ལས་རྒྱག་བསྡད་ཀྱི་འདུག་ར། གཅིག་མི་གཅིག་དེ་འགྲོ་བ་རེད་ཟེར་ན་ལམ་སང་ཁོ་ཆ་ལས་རྒྱག་བསྡད་ཀྱི་འདུག་ང་ཆ་ལས་ལ་ཞེ་དྲག་དགའ་བོ་མེད་ར། ད་ཆོབ་ལངས་ཡ་ད་ང་ར་དགའ་བོ་ཡོད་ད་ཡང་། ཡིན་ནའི་ང་ལས་རྒན་པ་འགྲམ་ལ་ང་ཆོབ་ལངས་ཐུབ་མེད། འོ་དེ་ང་གི་ཞན་ཆ་རེད། ང་ཡང་མི་ག་རེ་ལ་དགའ་བོ་ཡོད་ལབ་ན་མི་དངོས་གནས་ཁོ་རང་སྤྱི་སེམས་ཚ་བོ་ལ་དགའ་བོ་ཡོད། ཨ་ནི་གཞན་པ་ལ་ད་ཅིག་གི་ཁ་མ་བཏང་མཁན་ཡང་གཞན་པ་ལ་ཁ་མ་བཏང་མཁན་དེ་ཚོ་ལ་ང་དགའ་བོ་ཡོད། ང་རང་ཡིན་ནའི་ཡང་གང་མི་གཞན་པ་ལ་དེ་ཙམ་གྱི་ང་ཁ་བཏང་གི་མེད། ད་མཚམས་མཚམས་ལ་ང་ཚོ་གི་དངོས་ཡོད་ཀྱི་སྐད་ཆ་ནང་ལོགས་ལ་སླེབས་འགྲོ་དང་འོ་དེ་དུས་ད་ལབ་ཤོར་གི་ར། གཞན་པ་ཡོད་མིན་ན་ང་མི་ལ་ཁ་བཏང་ཡ་དགའ་བོ་མེད་ནི། དེ་ཡིན་དུས་ནི་མི་གཞན་པ་ཡི་འགྲེལ་བཤད་རུ་རྒྱག་ཆ་ལས་རུ་རྒྱག་ཆེ་ར་ང་རང་དགའ་ཡི་མི་འདུག་འོ་འདི་ང་ཡི་མ་དགའ་ས་འོ་དེ་རེད། གཞན་པ་མི་སྤྱོད་པ་ཡག་པོ་སློབ་སྦྱོང་ཡག་པོ་ནི་མི་ཡིད་ལུས་ཚིམ་ལྡན་ཅིག་ལ་ང་དགའ་གི་འདུག་དེ་འདྲ་རེད། བུ་བུ་མོ་ཁྱད་པར་ཡོད་མ་ད་ཚང་མ་འོ་དེ་འདྲ་ཅིག་ལ་དགའ་གི་འདུག་ར། འོ་ད་ད་རིང་གི་ངེད་ཀྱི་དྲི་བའི་གི་ལམ་ཐོག་ནས་ང་རང་ངོ་སྤྲོད་འདི་ཚར་སོང་། ལྷན་རྒྱས་ཚོ་གི་གལ་སྲིད་ངའི་བརྙན་ཐུང་འདི་ལ་སྣང་བ་འགྲོ་བ་ཡིན་ན། འདི་བྱས་དྲན་པ་མ་བརྗེད་ཅིག་རྡུང་ཡ་དྲན་པ་མ་བརྗེད་རོགས་བྱེད། ཐུགས་རྗེ་གནང་། ཕྱི་མའི་ལེ་ཚན་ནང་མཇལ་ཡོང་།